འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་ཡོངས་ལ་དམིགས་བསལ་ཞུ་ཡ་ཅིག་ལ་ད་ང་རང་ཚོ་ཚང་མས་མཁྱེན་གསལ་ལྟར། ད་རེས་ཉེ་ཆར་རྒྱ་གར་ཕྲུ་གུ་ཆུང་ཆུང་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁའི་སྐབས་ཀྱི་བརྙན་ཐུང་ཅིག་ཕར་ཚུར་བཅད་གཏུབ་བྱས། གསར་འགྱུར་བརྒྱུད་ལམ་ཁག་ནས་གོ་བ་ལོག་སྒྲུབ་བྱས་རྗེས་དེའི་རྐྱེན་པས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་པོ་ཅིག་འདུག་སེ་བྱུང་ཡོད་རེད། དེའི་རྐྱེན་པས་ད་ང་རང་ཚོ་བོད་པ་ཙམ་མ་ཡིན་པ་ནང་པ་ཡོངས་ཀྱི་སེམས་ལ་རྨ་ཁ་ཆེན་པོ་ཅིག་དེ་བཟོས་ཡོད་རེད། སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་ལ་མཚོན་པ་ཡིན་ན་ང་རང་ཚོ་ནང་པ་ཙམ་མ་ཡིན་པ་འཛམ་བུ་གླིང་ཡོངས་རྫོགས་ལ་ཨ་ནི་ཞི་བདེ་བསྐྲུན་མཁན། བྱམས་བརྩེ་བསྐྲུན་མཁན། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་གོ་རྟོགས་སྤེལ་མཁན་གྱི་རླབས་ཆེན་གྱི་སྐྱེས་བུ་ཅིག་དང་། ཨ་ནི་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེན་པོ་ཞེ་པོ་ཅིག་ཏུ་བསྐྱངས་ཡོད་རེད། ཡིན་ན་བསམ་ཤེས་མེད་མཁན་དང་མ་ཤེས་མཁན་ཁག་ཅིག་གིས་ད་གོ་བ་ལོག་སྒྲུབ་བྱས་བྱས་མཚན་སྨད་ཞུ་ཡ་ལ་སོགས་པ་དེ་འདྲའི་ཅིག་ཏུ་བྱུང་ཡོད་རེད། དེའི་རྐྱེན་པས་ད་ང་རང་ཚོ་སྒྲིག་འཛུགས་ཡིན་ན་རེད། ཚོགས་པ་སྐྱིད་སྡུག་ཁག་ཡིན་ན་རེད། ཡུ་ཊུབ་པ་སྒེར་སོ་སོ་སོ་ཡིན་ན་རེད། ཚང་མས་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་ཡིག་ངག་གཉིས་ཀའི་ཐོག་ནས་སྐད་རིགས་སྣ་ཚོགས་ཐོག་ནས་ཕར་ལན་འདེབས་གནང་ཡ་དང་གསལ་བཤད་གནང་ཡ་དེ་ཨ་ནི་དུ་རྒྱ་ཆེན་པོ་ཞེ་པོ་ཅིག་གནང་སོང་། རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མོན་ཁུལ་ཡིན་ན་རེད། ལ་དྭགས་ཁུལ་ཡིན་ན་རེད། ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ཁྲོད་ཡིན་ན་རེད། མང་པོ་ཞིག་ནས་ཨ་ནི་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་སེ་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་རང་ཚོས་ཕར་ལན་འདེབས་དང་གསལ་བཤད་གནང་བའི་སྐབས་ལ་གཙོ་བོ་གལ་ཆེ་ཤོས་དེ་ཚིག་འཇམ་པོའི་ཐོག་ནས་དོན་དག་དངོས་གནས་དེ་བོད་ཀྱི་གནད་ལ་འཁེལ་བ་བཤད་ཡ་ཅིག་དང་། ཚིག་འཇམ་པོའི་ཐོག་ནས་ཨ་ནི་ལན་འདེབས་གནང་ཡ་དེ་གལ་ཆེན་པོ་ཅིག་ཏུ་མཐོང་གི་འདུག་ཞུ་ཡ་ཡིན། འདི་དང་ང་ཚོ་དེ་ས་གནས་ནིའུ་ཡོག་ལ་མཚོན་པ་ཡིན་ན་ད་སང་ཉིན་དེ་རིང་གཟའ་མིག་དམར་རེད། སང་ཉིན་གཟའ་ལྷག་པ། གཟའ་ལྷག་པ་ལ་འདུག་སེ་སྐད་འབོད་ཡོད་རེད། ད་ག་ནང་བཞིན་ཨ་ནི་རེས་གཟའ་སྤེན་པའི་ཉི་མ་དེ་ལ་འདུག་སེ་སྐད་འབོད་ཡོད་རེད། དེ་སོང་ཙང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་བཞུགས་པའི་བོད་མི་ཚང་མས་དེ་ཚ་ཚ་འུར་འུར་ངང་ནས་ཨ་ནི་འགན་ཆེན་པོ་ཅིག་བཞེས་བྱས་ཨ་ནི་ཡིན་གཅིག་མིན་གཅིག་སྐད་འབོད་དེ་ལ་མཉམ་ཞུགས་གནང་རོགས་གནང་ཅེས་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། སང་ཉིན་དང་གཟའ་སྤེན་པའི་ཉི་མ་ལ་མཇལ་ཡོང་།